ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་12ཡང་ཚེས་9ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་758དེ་གཅིག་གསན་ན། དེ་ཕྱི་ད་དེའི་མཉམ་དེང་སང་ཚོ་ཨ་ནི་ར་ཤི་ཡ་དང་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཡང་ཨ་ནི་སི་རི་ཡ་དེར་ད་ཅིག་རྙོག་དྲ་དེ་སྐོར་ལ་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་དེའི་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལོགས་ཡང་ང་ཚོ་ག་ཚོད་ད་འདི་ད་ལྟ་སི་རི་ཡ་དེར་ད་ཅིག་རྙོག་དྲ་དེ་ལ་བརྟེན་བྱས་ད་ལྟ་མདང་དགོང་ཐོག་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཡང་གང་ལྟར་ཕེབས་ནས་ད་ཅིག་འཆར་གཞི་གསར་བ་ཡང་མ་གང་ལྟར་ཕེབས་ད་ཅིག་དམག་སྤྱི་གསར་བ་ཞིག་བཏིང་གི་ཡོད་དེ་རེད། གང་ལྟར་ཕེབས་གནས་ཚུལ་འདྲ་བོ་ཅིག་དེ་འདིར་བ་འོ་དེ་རེད་སོང་ཙང་ཨ་ནི་ད་དེང་ད་ལྟ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རེད་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་པ་བཟོ་ར་ཡིན་ན་རེད། ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་འདི་གང་ལྟར་ད་ལྟ་མདང་དགོང་རང་ད་ལྟ་སྤྱི་ཟླ་12ད་ལྟ་ཚེས་8ཀྱི་ཉིན་སུ་ལ་ད་ལྟ་ར་ཤི་ཡའི་དམག་མི་མཁན་ནས་ཨ་ནི་ཡང་མགོ་ནས་གང་ལྟར་ཕེབས་ད་ལྟ་འདི་ད་ལྟ་ཡུཀ་རེན་ཤར་གྱི་དེ་རེད། ཡུཀ་རེན་གྱི་ས་ཁུལ་ད་ལྟ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་རེད། གང་ལྟར་ཕེབས་ད་ཅིག་ས་ཁུལ་ཅིག་ཟ་ཚར་ཡོད་དེ་རེད། གང་ལྟར་ཕེབས་གསལ་བསྒྲགས་ཅིག་ད་ལྟ་མདང་དགོང་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་གང་ལྟར་ཅིག་བྱེད་བསྡད་འདུག་ད་དེ་ཡང་དཔེར་ན་ད་དེའི་ད་ལྟ་ས་ཁུལ་དེ་མིང་ལ་ད་ལྟ་བུ་ལ་ཌོ་ཏིན་ལ་དེ་རེད། གང་ལྟར་ཕེབས་ས་ཁུལ་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་མདང་དགོང་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ཕེབས་ད་ཅིག་ས་ཁུལ་ཅིག་ཟ་ཡོད་གང་ལྟར་གསལ་བསྒྲགས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ཨ་ནི་ད་ལྟ་བར་དུ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ད་ལྟ་ཡུཀ་རེན་གང་ལྟར་ཕེབས་ད་ཅིག་ས་ཆ་ཅིག་ཟ་རུ་བ་འོ་ད་དེ་ད་ལྟ་ས་ཆ་ཟ་རྒྱུ་གང་ལྟར་ད་རྒྱ་རྐྱེན་དེ་ད་ལྟ་ཡུཀ་རེན་གང་ལྟར་ད་ཅིག་ས་ཆ་ཁྱོན་ཡོངས་ནས་གང་ལྟར་ད་ཅིག་བརྒྱ་ཆ་20ཟ་ཡོད་དེ་རེད། གང་ལྟར་ཁོང་ཚོ་ཕེབས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་རོགས་འོ་དེར་སང་རྡོག་རྡོག་གང་ལྟར་ད་ལྟ་མདང་དགོང་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་གང་ལྟར་ཕེབས་གསལ་བསྒྲགས་བྱ་རྒྱུ་དེ་ཨ་ནི་དངོས་གནས་ཚུལ་བདེན་པ་འདྲ་ཡིན་པ་ན་ཨ་ནི་དེ་གི་ཤུགས་ལ་ད་རྡོག་རྡོག་གང་ལྟར་ད་ལྟ་དེང་སང་ད་ལྟ་ཟླ་བ་ཁ་ཤས་ནང་ལ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་ས་ཆ་མང་པོ་ཞེ་པོ་ཞིག་ཟ་ཡོད་པ་ད་གང་ལྟར་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་འདི་ཁ་ས་ད་ལྟ་ཁ་སང་དང་ཚོ་ཟླ་བ་གཉིས་གསུམ་གྱི་སྔོན་ལ་གང་ལྟར་ད་ཅིག་ར་ཤི་ཡའི་དམག་མི་ངོས་ནས་ད་ལྟ་ཡུཀ་རེན་ས་ཆ་ཟ་རྒྱུ་དེ་ས་ཆ་ཟ་རྒྱུ་གང་ལྟར་རྒྱ་རྐྱེན་དེ་བརྒྱ་ཆ་17 18ཡང་མ་18 19དེ་འདྲའི་གང་ལྟར་ཕེབས་ད་ཅིག་ཚད་གཞི་འདྲ་བོ་ཅིག་གང་ལྟར་རྒྱལ་བ་འོ་དེ་འདྲའི་ཚད་གཞི་ཅིག་ནི་ད་ད་ལྟའི་ཆ་ལ་ཕེབས་གང་ལྟར་བརྒྱ་ཆ་20ལ་ཕར་ཤུགས་ལ་ད་རྡོག་རྡོག་གང་ལྟར་ཟླ་བ་ཁ་ཤས་ནང་གང་ལྟར་ཁོང་ཚོས་གང་ལྟར་ཕེབས་ན་ད་ཤུགས་ཆེ་བོ་ཞེ་པོ་བརྩི་ངེས་སོ་ར་ཡང་མ་གང་ལྟར་ཕེབས་ན་ད་ཅིག་ས་ཆ་ག་ལ་གང་ཙམ་མང་པོ་ཞིག་ཟ་ཡོད་ད་གང་ལྟར་ཅིག་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ངའི་གནས་ཚུལ་གྱིས་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་གསལ་བསྒྲགས་བྱེད་རྒྱུ་དེ་ག་ཚོད་བདེན་པ་མིན་དེང་དུས་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡིན་དུས་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ཕར་ཕྱིན་ད་མདང་དགོང་རང་ད་ལྟ་མདང་དགོང་ད་ལྟ་ཚེས་8ཀྱི་ཉིན་སུ་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནས་ཨ་ནི་ཡང་གསལ་བསྒྲགས་སུ་ར་གལ་ཆེ་བོ་ཅིག་ག་རེ་ཟེར་ད་དེ་གང་ལྟར་ད་ལན་ད་ལྟ་ར་ཤི་ཡའི་ཡུཀ་རེན་དམག་ནང་ལ་ད་ལྟ་ཡུཀ་རེན་གྱི་དམག་མི་14300གང་ལྟར་ཕེབས་ད་ཅིག་དམག་ས་ནང་ལ་གྲོངས་ཡོད་པ། ཨ་ནི་དེ་གི་མཉམ་དུ་ད་ལྟ་དམག་མི་ད་ལྟ་33700ལ་གང་ལྟར་ཕེབས་ད་ཅིག་རྨས་སྐྱོན་ཕོག་ཡོད་དེ་རེད། གང་ལྟར་ཕེབས་གསལ་བསྒྲགས་ད་ལྟ་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་འདུག་ཨ་ནི་དམིགས་སུ་བཀར་ཅིག་ང་ཚོ་ཁ་གསལ་དེ་ད་ལྟ་ཛེ་ལན་སི་ཀི་དེ་རེད་གང་ལྟར་ཕེབས་ད་ཅིག་དམག་མི་ཤི་རྨས་ཀྱི་གྲངས་ཚད་དེ་འདྲ་དེ་བདེན་པ་འདྲ་ཡིན་པ་ན། ཨ་ནི་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ཞེ་དྲག་མང་པོ་ད་གང་ལྟར་ཕེབས་གྲོངས་མི་འདུག་བ། ད་སྤྱིར་བཏང་30000ལ་ཉེ་དེ་མང་པོ་རེད། དེ་ཡིན་ན་ད་གང་ལྟར་དམག་དེ་ད་ལོ་གཅིག་མ་རེད། ལོ་གསུམ་གྱི་དམག་རེད་བ། འོ་དེ་རེད་སོང་ཨ་ནི་དེའི་ནང་ལ་ཕེབས་དེ་ཞིབ་ད་ང་ཚོ་གི་ཚད་གཞི་ནང་ད་དེ་རེད་ཕེབས་དེ་མང་པོ་ཞེ་པོ་ད་རེད་མི་འདུག་བ། ད་དེ་དཔེར་ན་ང་ཚོ་ཁ་ས་དེ་ད་ཕར་ཕྱོགས་ད་ལ་ད་ར་ཤི་ཡའི་ཤི་རྨས་དེ་ད་དེ་ཚད་ཀྱི་མི་འདུག་ཁ་སང་ད་ཕེབས་དེ་གནས་ཚུལ་ཁ་ཤས་དེ་ག་ཚོ་འབུམ་སྒང་ལ་སླེབས་འདུག་བ། ཕེབས་དེ་ད་ཤི་རྨས་དེ་རེད་བ། འོ་དེ་རེད་སོང་ཙང་ད་གང་ལྟར་ད་ཛེ་ལན་སི་ཀི་དེ་རེད་ད་ཅིག་ཤི་རྨས་ཀྱི་གྲངས་ཚད་དེ་ལ་བལྟ་བ་ན་ཨ་ནི་ཞེ་དྲག་ཅིག་གང་ལྟར་ཕེབས་ད་ཅིག་གང་ལྟར་ཤི་རྨས་བྱུང་མེད་དེ་རེད། གང་ལྟར་ཕེབས་གནས་སྟངས་འདྲ་བོ་ཅིག་གང་ལྟར་རེད་ཤག་ད་ཡིན་ན་ངའི་གནས་ཚུལ་གང་ཚོ་ཁ་ས་དེ་ད་ཛེ་ལན་སི་ཀི་དེ་ཡང་གསལ་བསྒྲགས་བྱེད་རྒྱུ་དང་ག་ཚད་བདེན་པ་མེད་ད་དེང་དུ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ད་དེ་རྡོག་རྡོག་གང་ལྟར་ད་ལྟ་གི་ཟིན་ལ་གང་ལྟར་ཕེབས་དམག་ས་ནང་ལ་སུ་ལ་རྒྱལ་ཁ་ཐོབ་ཡོད་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་དམག་མི་དམག་ས་ནང་ལ་ཨ་ནི་དམག་མི་ག་ཚད་ཤི་རྨས་བྱུང་རྒྱུ་དེ་སྒང་ལ་ད་སྙན་ཐོ་སྟོན་མཁན་ཚོ་ར་ཨ་ནི་དེ་ཚོ་སྒང་ལ་ཕེབས་ད་ཅིག་འགྲེལ་བཤད་བྱེད་མཁན་འདྲ་མ་འདྲ་འགྲེལ་བཤད་རྒྱག་མཁན་འདྲ་མ་འདྲ་མང་པོ་ཞིག་སླེབས་ཡོད་རེད་བ། ད་དཔེར་ན་ར་ཤི་ཡ་ཡུཀ་རེན་གྱི་འགྲེལ་བཤད་རྒྱག་ཡོད་རེད། ཨ་ནི་དེ་རྒྱབ་ལོགས་ལ་ད་ནུབ་ཕྱོགས་རྒྱལ་ཁབ་ནུབ་ཕྱོགས་རྒྱལ་ཁབ་ཙམ་མ་ཡིན་པ་ད་གང་ལྟར་ཚོགས་པ་མང་པོ་གང་ལྟར་ཕེབས་ད་ཅིག་འགྲེལ་བཤད་ཅིག་གང་ལྟར་ཅིག་རྒྱག་རེད་བ། འོ་དེ་རེད་གནས་སྟངས་ཤིག་བྱས་ད་ངའི་གནས་ཚུལ་ག་ཚོད་ཅིག་ཕེབས་བདེན་པ་ངའི་གནས་ཚུལ་ག་ཚོད་ཏག་ཏག་བསྡད་མེད་ད་དོན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་འདྲ་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ད་དེ་ད་མདང་དགོང་དུ་ང་ཚོ་ཁ་ཟེར་དེ་སྤྱི་ཟླ་12དེ་ད་ ཚེས་7་དང་8་ནང་ལ་ད་ལྟ་ཧྥ་རན་སི་གི་ནང་ལ་ད་ལྟ་ཨ་རི་གི་སྲིད་འཛིན་གསར་བ་ད་ལྟ་ཌོ་ནལ་ཊམ་དང་ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན་ཨ་ནི་དེ་གི་མཉམ་དུ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གང་ལྟར་ཁོང་ཚོ་གསུམ་གང་ལྟར་ཕེབས་ཡིན་ན་ཅིག་ཐུག་སོང་། ཐུག་ཡ་ཙམ་མ་ཡིན་པ་ཨ་ནི་ཁོང་ཚོ་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་ཕེབས་ད་ཅིག་གྲོས་བསྡུར་ག་ལ་གང་འཚམ་མང་པོ་ཅིག་བྱས་ཡོད། དེ་རིང་གང་ལྟར་ཕེབས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་ཚོ་འོ་ད་དེ་ད་ལྟ་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་དེ་ད་མདང་དགོང་ད་ལྟ་ཕལ་ཆེར་ཚེས་8་ཀྱི་ཉིན་སུ་ལ་ད་ལྟ་ཨ་རི་གི་སྲིད་འཛིན་གསར་བ་ད་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་གང་ལྟར། ད་གང་ལྟར་ཌོ་ནལ་ཊམ་ཁོ་རང་གང་ལྟར་ཨ་རིའི་སྲིད་འཛིན་ཆགས་ཚར་རེད་རྗེས་ལ་ཨ་ནི་ཁོ་གི་ངོས་ནས་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལམ་སང་གང་ལྟར་རྦད་དེ་ད་ཅིག་མཇུག་སྒྲིལ་བ་བྱེད་ཨ་ནི་ད་ཅིག་མཇུག་སྒྲིལ་བྱེད་པ་གང་ལྟར་ད་དོ་དོ་གང་ལྟར་ཁོ་གི་ངོས་ནས་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་ཆ་གང་ལྟར་བར་ད་ཅིག་ཁ་ལོ་ད་ཅིག་བཀའ་བཏང་ཡ་བཟོ་འདྲ་ད་བཀའ་དང་འགྲིག་མ་གང་ལྟར་ཕེབས་ད་ཅིག་གནོན་ཤུགས་བཟོ་འདྲ་གང་ལྟར་སྤྲད་རྗེས་ཨ་ནི་དམག་དེ་ལམ་སང་གང་ལྟར་ད་ཅིག་མཇུག་སྒྲིལ་ཐུབ་པ་བྱེད་ཀྱི་ཡིན་ཟེར། ད་དེ་ཡང་དོ་དོ་རྦད་དེ་ཌོ་ནལ་ཊམ་ཁོ་རང་ངོས་ནས་དེ་རིང་གང་ལྟར་ཕེབས་ད་ཅིག་བཀའ་བཏང་ཡ་བཟོ་འདྲ་ཨ་ནི་དེ་རིང་གང་ལྟར་ཕེབས་འཆར་གཞི་བཏིང་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་རོ་ཆ་མཚོན་པ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་དམག་དེ་རྦད་དེ་ཞི་བ་ཞིག་དང་མཇུག་སྒྲིལ་གང་ལ་ཁོ་པའི་ཤུགས་རྒྱག་གི་འདུག་ཟེར། ཨ་ནི་དེ་ཡང་དཔེར་ན་ཤུགས་རྒྱག་སྟངས་དང་དོ་དོ་གང་ལྟར་ད་ལྟ་ཟེར་ལ་ད་ལྟ་ཛེ་ལན་སི་ཀི་གི་ངོས་ནས། ད་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དམག་དེ་མཇུག་སྒྲིལ་ཆེད་དུ་གང་ལྟར་ཕེབས་ན་ད་ཅིག་ཐབས་ལམ་གསར་བ་ཞིག་གང་ལྟར་ཅིག་བཟོ་གི་ཡོད། ཡང་མ་གང་ལྟར་ཕེབས་ད་ཅིག་གྲོས་འཆར་གསར་བ་ཞིག་བཏིང་གི་ཡོད། དེ་རིང་གང་ལྟར་ཕེབས་ད་ཅིག་གསལ་བསྒྲགས་ད་གང་ལྟར་ཅིག་ཨ་རིའི་སྲིད་འཛིན་གསར་བ་ད་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་བྱེད་ཕྱིར་བ་འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ད་ལྟ་གི་ཚེ་ལ་ད་ལྟ་ཨ་རིའི་སྲིད་འཛིན་གསར་བ་ཌོ་ནལ་ཊམ་ཡང་མ་གང་ལྟར་ད་ཅིག་ཌོ་ནལ་ཊམ་དང་འབྲེལ་བ་ཡོད་གང་ལྟར་ད་ཅིག་ད་གང་ལྟར་ཨ་རིའི་མི་དེ་ཚོ་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་མགྱོགས་མགྱོགས་མཇུག་སྒྲིལ་ག་ལ་གང་ལྟར་ཁོ་ཚོ་ཕེབས་ད་ཅིག་ཐབས་ཤེས་བྱེད་བཟོ་འདྲ་ཡང་མ་གང་ལྟར་ཕེབས་ནས་གང་ལྟར་ཁོ་ཚོ་ཕེབས་ད་ཅིག་འཆར་གཞི་ཞེ་པོ་བཏིང་བ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟ་ཌོ་ནལ་ཊམ་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་ཀྱི་གང་ལྟར་བར་ད་ཅིག་གནོན་ཤུགས་སྤྲད་བཟོ་འདྲ་ཨ་ནི་ཁོ་ཚོ་ལ་གང་ལྟར་ཕེབས་ད་ཅིག་ཁ་ལོ་ད་ཅིག་རྦད་དེ་བཀའ་བཟོ་འདྲ་བཏང་ཅིག་གང་ལྟར་ད་ཅིག་རྦད་དེ་དམག་དེ་མཇུག་སྒྲིལ་བ་བྱེད་ཐུབ་པ་བྱེད་ཀྱི་ཡིན་ཙམ་མ་ཡིན་པ་ཨ་ནི་དེ་མི་ཚད་དང་པོ་དང་ཁ་ཟེར་དེ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ལྟ་གསར་ཁང་དེ་ད་NBC་ལ་འདི་རིང་གང་ལྟར་གསར་ཁང་རེད་བ། འོ་དེ་གི་གསར་ཁང་ནང་ལ་གསར་ཁང་དེ་ག་ནས་ད་ཌོ་ནལ་ཊམ་ལ་གང་ལྟར་ཕེབས་ད་བཅར་འདྲི་འདྲ་བོ་ཅིག་བྱས་རེད་བ། འོ་དེ་གི་བཅར་འདྲི་ནང་ལ་ད་ཌོ་ནལ་ཊམ་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ལྟར་ད་ཌོ་ནལ་ཊམ་གང་ལྟར་ཨ་རིའི་སྲིད་འཛིན་ཆགས་ཚར་རེད་རྗེས་ལ་ཨ་ནི་ཁོ་ངོས་ནས་ད་གང་ལྟར་ཕར་ཅིག་ཁ་ཚ་དེ་ད་ཨ་རི་ངོས་ནས་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་རེད་བ། འོ་དེ་ཚོ་གང་ལྟར་ད་ཁོ་ཡིས་བཀག་སྲིད། ཨ་ནི་བཀག་གི་མ་གང་ལྟར་ད་དེ་ཉུང་རུ་བཏང་གི་རེད་ལ་དེ་གང་ལྟར་ཁོ་རང་ཕེབས་གང་ལྟར་སྐད་ཆ་འདྲ་བོ་ཅིག་བཤད་ཤོར་བ། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་གང་ལྟར་ཁོས་སྔོན་ལ་བཤད་པ་ནང་དེ་གང་ལྟར་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་མཇུག་སྒྲིལ་ཆེད་དུ་ཨ་ནི་ཁོ་ངོས་ནས་ད་ར་ཤི་ཡ་ཡུཀ་རེན་ལ་གང་ལྟར་ཕེབས་ད་ཅིག་བཀའ་བཟོ་འདྲ་བཏང་ཡོད་མེད་དེ་རིང་གང་ལྟར་ཁོ་རང་ཕེབས་ད་ཅིག་སྐད་ཆ་ཤོར་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་འདི་ར་ཤི་ཡས་བསྟན་རྒྱུ་གི་ཆ་རྐྱེན་ཁ་ཤས་ཅིག་ད་ཡུཀ་རེན་གང་ལྟར་ཁས་ལེན་ཡིན་གཅིག་ག་ཅིག་བྱེད་དགོས། ཨ་ནི་དེ་ག་དེ་ཁས་ལེན་མ་བྱས་ན་ཨ་ནི་དེའི་སྐབས་སུ་ཨ་ནི་ཨ་རི་གི་ནས་ཕར་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་གང་ལྟར་བཀག་ཡས་དེ་འདྲའི་གང་ལྟར་ཕེབས་གནོན་ཤུགས་ཨ་ནི་དེ་འདྲའི་གང་ལྟར་ཁོས་ཕེབས་ད་ཅིག་ག་ལ་བཀའ་ཅིག་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་གང་ལྟར་བཏང་ཡིན་པ་དེ་ག་ལ་གང་འཚམ་ད་གསལ་བོ་འདྲ་བོ་ཅིག་རེད་ཤག་རེད་བ། འོ་དེ་ད་རྡོག་རྡོག་གང་ལྟར་ད་ཅིག་ཨ་རིའི་སྲིད་འཛིན་གསར་བ་འདི་ཌོ་ནལ་ཊམ་གྱིས་ད་གང་ལྟར་ཤུགས་ཞེ་པོ་ཞིག་གང་ལྟར་ཅིག་རྒྱག་གི་འདུག་ཨ་ན་དེ་འདྲ་ཤུགས་རྒྱག་པ་ནང་དེ་ད་དེ་གང་ལྟར་དཀའ་ངལ་དེ་སེལ་ཐུབ་ཀྱི་མེད་ཐུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ཚ་དེ་ད་ཛེ་ལན་སི་ཀི་གིས་ནས་ཨ་ནི་དེའི་དཀའ་ངལ་དེ་སེལ་གང་ལ་དེ་ཕེབས་ད་ཅིག་དད་པ་ཡོད་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡ་ངོས་ནས་གང་ལྟར་ད་དེའི་དཀའ་ངལ་སེལ་གང་ལ་ཕེབས་ད་ཅིག་དད་པ་ཡོད་ཨ་ནི་དད་པ་ཡོད་ཙམ་མ་ཡིན་པ་ད་གང་ལྟར། ད་ཁ་ཟེར་དེ་ཨ་རིའི་སྲིད་འཛིན་གསར་བ་ད་ཌོ་ནལ་ཊམ་མཉམ་དུ་གང་ལྟར་གྲོས་བསྡུར་བྱས་དད་པ་ཡོད་དེ་ཡང་གང་ལྟར་ཕེབས་གསལ་བསྒྲགས་དང་དང་པོ་དུ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ད་དེ་ཌི་མི་ཊི་རི་པེ་སི་ཀོ་ངོས་ནས་བྱས་འདུག་བ། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་ཆེད་དུ་ཨ་ནི་ཨ་རིའི་སྲིད་འཛིན་གསར་བ་ད་ཌོ་ནལ་ཊམ་གྱིས་བསྟན་རྒྱུ་གང་ལྟར་ཆ་རྐྱེན་ཚོ་གང་ལ་ར་ཤི་ཡས་བསམ་བློ་བཏང་ཨ་ནི་དེའི་སྒང་ལ་གང་ལྟར་གྲོས་བསྡུར་རྒྱ་རྒྱ་རྒྱ་བྱེད་ཀྱི་ཡིན་ལ་དེ་རིང་གང་ལྟར་ཁོང་ཚོ་སྐད་ཆ་བཤད་ཨ་ནི་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་ད་ཡང་ཁ་ཟེར་དེ་ད་ལྟ་ར་ཤི་ཡས་གྲོས་བསྡུར་བྱེད་ཀྱི་ཡིན་ལ་མཉམ་དུ་ཆ་རྐྱེན་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་ད་ལྟ་སྔོན་མ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ཚར་སྐབས་སུ་ད་ལྟ་ང་ཚོ་ཁ་ཟེར་དེ་ད་ལྟ་ཏུར་ཀི་གི་ད་ལྟ་གྲོང་ཁྱེར་ད་ལྟ་ཨི་སྟན་བུལ་ནང་ལ་གང་ལྟར་ད་ཅིག་ཡུཀ་རེན་དང་ར་ཤི་ཡ་གཉིས་པོ་གང་ལྟར་ཕེབས་གྲོས་བསྡུར་ཅིག་གང་ལྟར་ཅིག་བྱས་པ། འོ་ད་དེ་གང་ལྟར་གྲོས་བསྡུར་བྱེད་སྐབས་སུ་ད་ལྟ་ཕེབས་ད་ར་ཤི་ཡའི་ཆ་རྐྱེན་དེ་རེད་བ། འོ་དེ་གི་ཆ་རྐྱེན་དེ་ད་གང་ལྟར་ད་ལན་ད་ལྟ་ཊམ་གྱིས་དེ་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་གི་དཀའ་ངལ་སེལ་གང་ལ་ཆ་རྐྱེན་རེད་བ། འོ་དེ་ཆ་རྐྱེན་ནི་ལ་དེ་གི་ཆ་རྐྱེན་དེ་ཡིན་གཅིག་མིན་གཅིག་ད་མཉམ་དུ་འཁུར་དགོས་ལ། ཨ་ནི་དེ་ཆ་རྐྱེན་འཁུར་ཙམ་མ་ཡིན་པ་ཨ་ནི་དེ་ལས་གལ་ཆེ་ད་གང་ལྟར་ད་ལྟའི་ཆ་ལ་ཕེབས་ད་དམག་སའི་ནང་ལ་ར་ཤི་ཡའི་དམག་མི་ལ་གང་ལྟར་ཕེབས་རྒྱལ་ཁ་ག་ལ་གང་འཚམ་ཅིག་ཐོབ་རེད་བ། འོ་དེ་གི་རྒྱལ་ཁ་ཐོབ་རྒྱུ་དེ་ད་ཕར་ར་ཤི་ཡ་ལ་སྤྲད་དགོས་ཟེར་བ། ཡང་མ་དེའི་ག་ལ་གང་ལྟར་ད་ཅིག་སྐད་ཆ་ཅིག་བཤད་ཆོག་གི་མེད། དེ་གང་ལྟར་ཕེབས་ད་ཅིག་ཁ་ལོ་ད་ཅིག་ཆ་རྐྱེན་རོ་ད་ར་ཤི་ཡའི་ངོས་ནས་གང་ལྟར་ཅིག་བསྟན་ཤོར་བ། འོ་དེར་སོང་ད་རྡོག་རྡོག་གང་ལྟར་ ད་ལྟ་ཁྲོམ་གི་ཐབས་ལམ་དེ་ག་རེ་རེད། ཨ་ནི་དེའི་ཐབས་ལམ་དེ་དང་ད་ལྟ་ར་ཤི་ཡའི་བསྟེན་རྒྱུ་ཆ་རྐྱེན་དེ་ད་ཅིག་མཚུངས་ཀྱི་ཡོད་དམ་མེད་དུང་དེ་དང་གཙོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ཁ་གསལ་དེ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲའི་ཆ་རྐྱེན་བསྟན་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་གང་ལྟར་བས་ད་ཆ་རྐྱེན་གལ་ཆེ་བོ་བསྟན་གྱི་འདུག་ཨ་ནི་ད་དེ་གི་ཆ་རྐྱེན་ལ་རྡོག་རྡོག་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་གང་ལྟར་ད་ཅིག་དཀའ་ངལ་དེ་སེལ་བའི་སྐབས་སུ། ཨ་ནི་ཡིག་ཆ་ཁ་ཤས་ཅིག་བཟོ་ཡས་དང་། ཨ་ནི་དེ་གི་ཡིག་ཆ་ཁ་ཤས་དེ་ལ་གང་ལྟར་ཅིག་རྒྱལ་ཁབ་ཁ་ཤས་ཡང་མ་གང་ལྟར་ཚོགས་པ་ཁ་ཤས་དེར་ད་ཅིག་མཚན་རྟགས་རྒྱག་ཡས་གཅིག་པོ་དེ་རྩ་བ་ཉིད་ད་འགྲིག་གི་མི་འདུག་ལབ། ད་དེ་ལས་གལ་ཆེ་དེ་ད་དེ་དཀའ་ངལ་དེ་སེལ་སྐབས་སུ་ཡིན་གཅིག་ཁ་ཅིག་ད་གང་ལྟར་ཚོགས་པ་ཁ་ཤས་ཡང་མིན་ན་རྒྱལ་ཁབ་ཁ་ཤས་ངོས་ནས་ཨ་ནི་མ་འོངས་པ་ཡང་གང་ལྟར་ཡུཀ་རེན་གྱི་བདེ་འཇགས་སྒང་ལ་གང་ལྟར་འགན་དེ་ཡིན་གཅིག་ཁ་ཅིག་འཁུར་དགོས་ལབ། ཨ་ནི་དེ་ག་ཚོད་འགན་འཁུར་ཡས་དེ་འདྲ་གང་ལྟར་བས་ད་ཅིག་ཆིངས་བཟོ་ར་དང་། ཨ་ནི་དེ་འདྲ་གང་ལྟར་བས་གྲོས་མཐུན་ཅིག་བྱེད་མ་ཐུབ་གང་ལྟར་བཞག་མ་ཐུབ་ན། ཨ་ནི་ད་གང་ལྟར་ཁ་ལོ་ད་ཅིག་ར་ཤི་ཡ་མཉམ་དུ་དེ་རེད་ད་ཅིག་ཆིངས་བཟོ་དང་གང་ལྟར་ར་ཤི་ཡ་མཉམ་དུ་གང་ལྟར་བས་ད་ཅིག་ཡིག་ཆ་ག་རེ་མོ་ཁ་བྱང་དེ་གང་ལྟར་ཕན་ཞིག་ཐོགས་ཀྱི་མ་རེད། དེ་ལས་ལྡོག་སྟེ་མ་འོངས་པ་100%ར་ཤི་ཡ་ནས་འགོ་ནས་ཚུར་ཡུཀ་རེན་ལ་བཙན་འཛུལ་བྱས་སོང་ར། ཨ་ནི་འགོ་ནས་གང་ལྟར་ད་ཅིག་དཀའ་ངལ་ཞིག་སྤྲད་ཀྱི་རེད་ལ། དེ་འདྲ་གང་ལྟར་བས་ད་བསམ་འཆར་བཟོ་ར། ཨ་ནི་དེ་འདྲ་གང་ལྟར་ཆ་རྐྱེན་དེ་འདྲ་ད་ཅིག་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བསྟན་བཞག་ར། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ད་ལྟ་ཚེ་ལ། ད་ར་ཤི་ཡ་ཡུཀ་རེན་གཉིས་ཆ་ངོས་ནས་གང་ལྟར་ཕེབས་ན་ད་ཅིག་ཞེ་པོ་འཆར་གཞི་བཏིང་གི་འདུག་ཡང་མིན་ན་ཞེ་པོ་གང་ལྟར་གྲ་སྒྲིག་བྱེད་འདུག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་སྤྱི་ཟླ་དང་པོ་ནང་ལ་ད་ལྟ་ཨ་རི་ནང་ལ་ད་ལྟ་ཨ་རིའི་སྲིད་འཛིན་གསར་པ་ད་ཌོ་ནལ་ཁྲོམ་གང་ལྟར་ཨི་རན་ཌོ་ནལ་ཁྲོམ་ལས་ཙམ་མ་ཡིན་པ་ད་གང་ལྟར་ཌོ་ནལ་ཁྲོམ་ངོས་ནས་ལམ་སང་གང་ལྟར་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ཁོས་གྲོས་བསྡུར་བྱས་རེད་འདུག་ད་གང་ལྟར་ད་ལྟ་དེ་བའི་ཌེན་སྲིད་གཞུང་དང་མ་འདྲ་བ་ལམ་སང་གྲོས་བསྡུར་བྱས། མ་གཏོགས་ལམ་སང་མཚོན་ཆ་བཏང་དེ་རིགས་གང་ལྟར་སྐད་ཆ་ཞིག་གས་ཤེས་ཀྱི་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་གྲོས་བསྡུར་བྱེད་སྐབས་སུ་ད་གང་ལྟར་ར་ཤི་ཡ་ཡུཀ་རེན་གང་ལྟར་ད་ཁོ་གཉིས་གཉིས་ཆ་ག་ནས་གང་ལྟར་བས་གྲོས་བསྡུར་བྱེད་སྐབས་སུ་ཆ་རྐྱེན་ཞིག་བསྟན་དགོས་ཀྱི་རེད། ཡང་མ་གང་ལྟར་ཁོ་ཚོ་བས་གང་ལྟར་ད་ཅིག་སྐད་ཆ་བཤད་ས་དེ་རིགས་གང་ལྟར་བས་ད་ཅིག་ཁོ་ད་ཅིག་གྲོས་འཆར་འདྲ་བོ་ཅིག་གང་ལྟར་ཅིག་དགོས་ཀྱི་རེད་བ། འོ་དེ་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆར་ཕྱོགས་གཉིས་ཆ་ག་ནས་ཞེ་པོ་ཞིག་གང་ལྟར་བས་ད་ཅིག་གྲ་སྒྲིག་བྱས་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་དེ་འདྲ་མདང་དགོང་དུ་ད་ཧྥ་རན་སི་ནང་ལ་དེ་འདྲ་ཧྥ་རན་སི་སྲིད་འཛིན་མེག་རོན་དང་དེ་འདྲ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་འདྲ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་ཚོ་ཐུག་འདུག་འོ་དེ་ཐུག་པའི་ནང་ལ་དེ་འདྲ་ཛེ་ལན་སི་ཀི་གི་ངོས་ནས་དེ་འདྲ་མེག་རོན་དང་ཁྲོམ་གཉིས་ཆར་དེ་རིགས་གང་ལྟར་བས་རེ་སྐུལ་ཞུས་འདུག་ད་གང་ལྟར་ད་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་དམག་དེ་མཇུག་སྒྲིལ་སྐབས་སུ་ཡིན་གཅིག་ཁ་ཅིག་ད་གང་ལྟར་ཡུཀ་རེན་ལ་མ་འོངས་པ་གང་ལྟར་དཀའ་ངལ་མ་འཕྲད་པའི་དེ་གང་ལྟར་བས་གྲོས་འཆར་ཞིག་བཞག་གི་ཡོད་ཟེར་བ། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཆིངས་ཅིག་བཞག་གི་ཡོད། དེ་རིགས་གང་ལྟར་ཁོ་རང་བས་ད་རེ་སྐུལ་འདྲ་བོ་ཅིག་ཞུས་ཤག་དེ་ཕྱི་ད་དེ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ཁ་གསལ་དེ་ད་ཁ་གསལ་དེ་སྤྱི་ཟླ་གཉིས་པ་ནང་ལ་ད་ལྟ་འཇར་མ་ནི་ནང་ལ་དེ་རིགས་གང་ལྟར་བས་ད་ཅིག་གྲོས་ཚོགས་ཀྱི་འོས་བསྡུ་འདྲ་བོ་ཞིག་གང་ལྟར་སླེབས་རེད་བ། འོ་དེ་གི་འོས་བསྡུ་ནང་ལ་ད་ལྟ་འཇར་མ་ནི་ནང་ཡང་འགོ་ནས་གང་ལྟར་བས་ད་ཅིག་འཇར་མ་ནི་གང་ལྟར་ཅང་སི་ལར་དེ་གང་ལྟར་ཅིག་ད་གདམ་དགོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་བས་ད་ཅིག་ཅང་སི་ལར་གི་དེ་རིགས་གང་ལྟར་འོས་མི་སོང་ད་ཡང་ད་ལྟ་དེ་གང་ལྟར་ད་འཇར་མ་ནི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ད་ལྟ་ཆབ་སྲིད་གང་ལྟར་ལྟ་བ་མཁྲེགས་པོ་ཡོད་དེ་གང་ལྟར་ཆབ་སྲིད་ཚོགས་པ་དེ་གང་ལྟར་ཅང་སི་ལར་གི་འོས་མི་འདྲ་བོ་ཞིག་གང་ལྟར་ཅིག་འདུག་ཨ་ནི་དེ་སྐབས་སུ་དཔེར་ན་དེ་གང་ལྟར་ད་འོས་མི་དང་ད་ད་ལན་ད་ལྟ་འོས་བསྡུ་ནང་ལ་ཁོ་ལ་རྒྱལ་ཁ་ཐོབ་པའི་དེ་གང་ལྟར་བས་རེ་བ་ཞེ་པོ་ཡོད་དེ་གང་ལྟར་བས་གནས་འདུག་བ། འོ་དེ་འདྲའི་གང་ལྟར་བས་ད་ཅིག་འོས་མི་དེ་ད་ལྟ་མདང་དགོང་དང་ཡང་གང་ལྟར་ཡུཀ་རེན་ནང་དེ་རེད་ད་ཅིག་འཚམས་གཟིགས་ཞིག་ལ་སླེབས་ཡོད་དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཅིག་དེ་ན་དམིགས་སུ་བཀར་ཅིག་ད་དཔེར་ན་ཁ་གསལ་དེ་ད་ལྟ་དེ་ད་ལྟ་ཅང་སི་ལར་འོས་མི་དེ་རུ་ཆ་བཞག་ན། བས་ད་ལྟ་ད་ལྟ་གི་ཅང་སི་ལར་ཨོ་ལབ་ཤོལ་ཙི་མ་གཏོགས་གང་ལྟར་ཕར་ཞེ་པོ་ཞིག་རྒྱབ་སྐྱོར་བྱེད་མཁན་ཡང་མ་གང་ལྟར་བས་ད་ཅིག་ཁ་ཚ་ཐ་མ་ནང་བྱུང་ད་ལྟ་འཇར་མ་ནི་གི་ཟེར་རྒྱུ་དེ་རེད་ད་ཅིག་ཐག་རིང་པོ་ལ་ཕུད་ཐུབ་མཁན་མཚོན་ཆ་རེད་བ། འོ་དེ་གང་ལྟར་ཕར་ད་བཏང་གི་ཡོད་དེ་རེད། གང་ལྟར་བསམ་འཆར་དེ་ནི་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གྲོས་འགོ་དེ་ནི་གང་ལྟར་ད་ཅིག་ཅང་སི་ལར་འདྲ་བོ་ཅིག་རེད་ཤག་བ། འོ་དེ་སོང་ད་རྡོག་རྡོག་གང་ལྟར་ཅིག་བྱས་ན་ཡང་འཇར་མ་ནི་ནང་ལ་དེ་རིང་གང་ལྟར་ཅང་སི་ལར་ཡག་པོ་ཞིག་སླེབས་སོང་། དེ་རིང་གང་ལྟར་ཅང་སི་ལར་དེ་མཁྲེགས་པོ་ཞིག་སླེབས་སོང་། ཨ་ནི་དེ་ཡང་ཕར་ཡུཀ་རེན་ལ་གང་ལྟར་ད་ཅིག་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་ཐུབ་པའི་དེ་རིང་ཡང་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་ངས་གནས་ཚུལ་ཆེད་དུ་ཐུང་ཐུང་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ནང་དུ་ད་ག་ས་དེ་མཐའ་མ་བཟང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ད་ལྟ་ཕལ་ཆེར་ད་མདང་དགོང་ཁ་སང་ད་ང་ཚོ་ཁ་ས་དེ་སྤྱི་ཟླ་12ད་ལྟ་ཚེས་7གྱི་ཉིན་ཚོ་ལ་ད་ལྟ་ཨ་རི་ད་ལྟ་ཨ་རི་དེ་རེད་ད་ཅིག་བའི་ཌེན་སྲིད་གཞུང་ངོས་ནས་ཨ་ནི་ཡང་འགོ་ནས་ཕར་ད་ཡུཀ་རེན་ལ་དེ་རེད་ད་ཅིག་དམག་དང་མཚོན་ཆ་དོན་དག་ཅིག་རོགས་སྐྱོར་བྱེད་ཆེད་དུ་ད་ལྟ་ཨ་རི་གི་ཌོ་ལར་ད་ལྟ་ས་ཡ་988གང་ལྟར་བས་ད་ཅིག་རོགས་སྐྱོར་བྱེད་ཡོང་དེ་འདྲ་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་གང་ལྟར་ད་ལྟ་སི་རི་ཡ་དེ་རེད་ད་ཅིག་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་དེ་སི་རི་ཡ་དེ་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ་གང་ལྟར་ད་ལྟ་མདང་དགོང་ད་ལྟ་ང་ཚོ་ཁ་སང་ཅིག་སྤྱི་ཟླ་12དང་ཚེས་8ཀྱི་ཉིན་སོགས་ལ་ད་ལྟ་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ད་ལྟ་སི་རི་ཡའི་རྒྱལ་ས་དཱ་མ་སི་ཀ་སི་ནང་ཁོ་ཚོ་བས་ད་ཅིག་འཛུལ་ཚར་བ། འོ་དེ་འཛུལ་ཚར་རྗེས་ལ་ད་ལྟ་སི་རི་ཡའི་སྲིད་འཛིན་ཨ་སད་གང་ལྟར་བས་ད་ཅིག་བྲོས་ཚར་ཡོད་དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཅིག་དེ་ཚོ་ད་ཡིན་ན་དེའི་སྐབས་སུ་གང་ལྟར་ཁོ་བྲོས་ཚར་ཡོད་ད་གང་ལྟར་ཁོ་ག་པར་བྲོས་མིན་དེ་རེད། གང་ལྟར་བས་ གནས་ཚུལ་འདྲ་བོ་ཅིག་གལ་དེང་འདུག་དེར་སོང་ད་གང་ལྟར་ད་ལྟའི་ཆར་ད་ལྟ་སི་རི་ཡའི་སྲིད་འཛིན་ཨ་སད་དེ་ར་ཤི་ཡའི་ནང་སླེབས་ཚར་ཡོད་དེ་རེད། གང་ལྟར་པའི་གནས་ཚུལ་ཅིག་གང་ལྟར་ཅིག་དེ་འདྲ་དེ་ད་ལྟ་གནས་ཚུལ་དང་ཚོ་ཁ་ཟེར་དེ་ད་ལྟ་ར་ཤི་ཡའི་གཞུང་གི་གང་ལྟར་ད་གསར་ཁང་ནས་དེ་འདྲ་གང་ལྟར་པའི་ད་ཅིག་གསལ་བསྒྲགས་བཟོ་བ་ཅིག་གང་ལྟར་ཅིག་བྱས། དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་སི་རི་ཡའི་སྲིད་འཛིན་ཨ་སད་ལ་དེ་འདྲ་གང་ལྟར་པའི་ད་ཅིག་སྐྱབས་བཅོལ་གྱི་གང་ལྟར་ད་ཅིག་གནས་བབ་སྤྲད་སོང་ར། དེ་གང་ལྟར་སྐྱབས་བཅོལ་དེ་གང་ལྟར་ཐོབ་ཐང་སྤྲད་དེ། ད་གང་ལྟར་འདི་ང་ཚོ་ཁ་ས་འདི་སྤྱིར་བཏང་དེར་འགྲོ་བ་མིའི་གཞི་རྩའི་གི་དེར་གང་ལྟར་ད་ཅིག་དཀའ་ངལ་ཡིན་ན་རེད། གང་ལྟར་ད་དེ་འདྲའི་གཞི་རྩའི་གང་ལྟར་ཐོབ་ཐང་ཅིག་སྤྲད་ནས་ཨ་ནི་ཨ་སད་ལ་གང་ལྟར་བས་ད་ཅིག་སྐྱབས་བཅོལ་གྱི་གང་ལྟར་ད་ཅིག་གནས་བབ་འདྲ་བོ་དེ་སྤྲད་པ་རེད་ལ། དེ་གང་ལྟར་ཁོང་ཚོ་བས་གསལ་བསྒྲགས་བཟོ་བ་ཅིག་བྱེད་རོགས་ད་བྱེད་རོགས་ད་རྡོག་རྡོག་གང་ལྟར་སི་རི་ཡའི་སྲིད་འཛིན་ཨ་སད་དེ་ཨ་ད་བས་ད་ཅིག་ར་ཤི་ཡ་ནས་སླེབས་ཚར་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཅིག་ཐོན་བསྡད་ཡོད། ཨ་ནི་ད་ཐེངས་ཅག་སྤྱིར་བཏང་ང་ཚོ་ཁ་ཟེར་འདི་ད་ལེ་ད་ལྟ་སི་རི་ཡའི་ནང་ལ་ད་ལྟ་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ངོས་ནས་ད་ལྟ་སི་རི་ཡའི་སྲིད་འཛིན་ཨ་སད་ཀྱི་གཞུང་དེ་མགོ་རྟིང་སློག་པ་དེ་སྒང་ལ་ད་ལྟ་ར་ཤི་ཡའི་གཞུང་གི་གསར་ཁང་ཚོ་ཡང་ཞེ་དྲག་གང་ལྟར་བས་གླེང་སློང་བྱེད་མི་འདུག་བ། ད་སྤྱིར་བཏང་དེའི་སྒང་ལ་ར་ཤི་ཡའི་ཞེ་དྲག་གླེང་སློང་བྱེད་ཀྱི་རེད་བ། ད་ག་ཟེར་ན་ད་ལྟ་སི་རི་ཡའི་རྒྱལ་ཁབ་ཡང་གང་ལྟར་ད་སི་རི་ཡའི་སྲིད་འཛིན་ཨ་སད་འདྲ་བོ་ཆ་མཚོན་པ་ན་ར་ཤི་ཡ་ལ་ཞེ་པོ་གལ་ཆེ་ཆགས་ཀྱི་རེད་བ། ད་ལྟ་འདི་ག་ཟེར་ད་ལྟ་སི་རི་ཡའི་ནང་ལ་ཡོད་དེ་ར་ཤི་ཡའི་མཚོ་དམག་དང་མཁའ་དམག་གི་ལྟེ་གནས་ཚང་མ་ཁོ་གིས་གང་ལྟར་བས་ད་ཅིག་བཞག་བཅུག་རྒྱུ་རོ་ཆ་རོ། འོ་ད་སོང་དེ་འདྲས་ཀྱི་གང་ལྟར་མི་གལ་ཆེ་ཨ་ནི་དེ་འདྲས་འགོ་ཁྲིད་གལ་ཆེ་དང་གང་ལྟར་བས་དབང་ཆ་ཤོར་ཡོད་སྐབས་སུ་ད་སྤྱིར་བཏང་དེའི་སྒང་ལ་ར་ཤི་ཡས་ཞེ་པོ་དོ་སྣང་བྱེད་ཀྱི་སོ་ར། ཨ་ནི་དེའི་སྒང་ལ་ཞེ་པོ་ཞིག་གླེང་སློང་བྱེད་ཀྱི་རོ་ཅིག་རེད། དེ་ནས་ད་གང་ལྟར་ད་དགོང་དུ་དེའི་སྒང་ལ་ཞེ་དྲག་གི་གླེང་སློང་གི་བྱེད་མི་འདུག་ད་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟ་སི་རི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་དེར་མཚོ་དམག་དང་མཁའ་དམག་གི་ལྟེ་གནས་དང་འབྲེལ་བའི་ཐོག་ནས་ད་ལྟ་ར་ཤི་ཡས་བས་ད་ཅིག་གསལ་བསྒྲགས་བཟོ་ར་ཡིན་ན་མེད་གང་ལྟར་བས་ད་ཅིག་སྐད་ཆ་བཟོ་ར་ཅིག་ག་ལ་ད་དེ་གང་ལྟར་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་གཞུང་ངོས་ནས་ད་ལྟ་སི་རི་ཡ་དེ་རེད་ད་ཅིག་མི་མང་གྱེན་ལོག་ཚོགས་པ་ལ་གང་ལྟར་བས་འབྲེལ་བ་བྱས་ཐབས་ཤེས་བྱས་རྡོག་རྡོག་བཤད་ན་ད་གང་ལྟར་ཁོ་ཚོར་ཕར་འབྲེལ་བ་བྱས་རྗེས་ད་མ་འོངས་པ་ར་ཤི་ཡའི་མཁའ་དམག་དང་མཚོ་དམག་སི་རི་ཡ་ནང་ད་མུ་མཐུད་གནས་ཐུབ་དང་མ་ཐུབ་སྒང་ལ་གང་ལྟར་བས་ད་ཅིག་འབྲེལ་བ་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་ཙམ་ཞིག་མ་གཏོགས་ཨ་ནི་ཞེ་པོ་གང་ལྟར་བས་ད་ཅིག་ད་ཁ་ལོ་གནས་ཚུལ་བས་མང་པོ་ཞེ་པོ་ད་ཁོ་ཚོ་གང་ལྟར་ཅིག་བསྟན་གྱི་མི་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་སི་རི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་མཁའ་དམག་དང་ད་མཚོ་དམག་གི་ལྟེ་གནས་ཚོ་ནང་ནི་ད་གང་ལྟར་ཅ་ལག་ཁ་ཤས་ཅིག་ད་གང་ལྟར་ཅིག་དབོར་གྱི་ཡོད་སོ་ར། ཡང་མ་གང་ལྟར་བས་ད་ཅིག་མི་ཁ་ཤས་གང་ལྟར་བས་ད་སྐྱབས་ཀྱི་ཡོད་དེ་རེད། གང་ལྟར་བས་ཉེན་སྐྱོབ་བྱེད་དེ་རེད། གང་ལྟར་བས་གནས་ཚུལ་ཅིག་དེ་རོ་འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་ར་ཤི་ཡ་ལ་གང་ལྟར་བས་དཀའ་ངལ་འཕྲད་སོ་ར། ཨ་ནི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ར་ཤི་ཡའི་ངོས་ནས་གང་ལྟར་བས་ད་ཅིག་གྲ་སྒྲིག་བྱེད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ནས་ང་ཚོ་ཏིག་ཙི་ད་གནས་ཚུལ་གལ་ཆེ་བོ་ཡང་མ་ཏིག་ཙི་ད་ང་ཚོ་ཁ་ལོ་ད་ད་དེ་ཏིག་ཙི་ད་ང་ཚོ་དོ་སྣང་ཤུགས་ཆེ་བོ་དེ་ག་རེ་གང་ལ་ད་དེ་གང་ལྟར་ད་ད་སི་རི་ཡའི་ནང་ལ་ད་ད་མི་མང་གྱེན་ལོག་ཚོགས་པ་ངོས་ནས་ད་ད་སི་རི་ཡའི་གཞུང་ད་ད་བས་མགོ་རྟིང་ཅིག་སློག་ཚར་བ། འོ་ད་དེ་མགོ་རྟིང་སློག་ཚར་རྗེས་ལ་ད་ཁོང་ཚོ་ངོས་ནས་གང་ལྟར་བས་ད་ད་སི་རི་ཡའི་ནང་ལ་གཞུང་གསར་བ་དེ་གང་འདྲ་རོ་ཞིག་བཙུགས་ཀྱི་རེད་ལབ་ནས་གང་ལྟར་ད་ལྟའི་ཆ་ལ་བས་དེ་ཞེ་པོ་ཞིག་ད་བས་གླེང་སློང་བྱས་སོ་ར། དེའི་སྒང་ལ་ཞེ་པོ་ཞིག་ད་བས་ད་ཅིག་དོ་སྣང་བྱས་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟ་དེ་རིང་དུ་ད་ཨ་རི་གཞུང་ཁོ་རང་ངོས་ནས་ད་གང་ལྟར་དེ་དང་འབྲེལ་བའི་ཐོག་ནས་གང་ལྟར་བས་གསལ་བསྒྲགས་རོ་བྱས། ད་དེ་ད་གསལ་བསྒྲགས་དང་ཚོ་དེ་ཨ་རི་སྲིད་འཛིན་བྷའི་ཌེན་ངོས་ནས་གང་ལྟར་ཅིག་བྱས་ཤག་ད་དེ་རྡོག་རྡོག་གང་ལྟར་ད་གང་ལྟར་ད་ལས་ད་སི་རི་ཡའི་ནང་ལ་ད་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ངོས་ནས་ད་སི་རི་ཡའི་གཞུང་དང་ད་མགོ་རྟིང་སློག་འདི་དེ་བས་དེ་ཞེ་པོ་གང་ལྟར་རྒྱལ་ཁ་ཤུགས་ཆེ་བོ་བྱས། འདི་རྒྱལ་ཁ་ཤུགས་ཆེ་བོ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་བར་དུ་སི་རི་ཡའི་ནང་ལ་ད་འདི་འགྲོ་བ་མིའི་གི་ཐོབ་ཐང་སྒང་ལ་ཞེ་པོ་དཀའ་ངལ་འཕྲད་སོང་ན་གང་ལྟར་བས་ད་ཅིག་ཁ་ལོ་ད་བས་དེ་མི་མང་ལ་དཀའ་ངལ་མང་པོ་ཤར་བ། འོ་དེ་དཀའ་ངལ་ཁྱེར་རྒྱུ་གང་ལྟར་འགན་ཚང་མ་ཨ་ནི་སི་རི་ཡའི་སྲིད་འཛིན་ཨ་སད་ངོས་ནས་གང་ལྟར་འཁུར་དགོས་རེད་ལབ་འདི་རེད། གང་ལྟར་བས་ད་ཅིག་སྐད་ཆ་རང་ད་འདི་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་གང་ལྟར་ཅིག་བཤད་ཤག་འོ། ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་ཟེར་ལ་ད་ལྟ་ཨ་རི་ངོས་ནས་ད་འདི་མི་མང་གྱེན་ལོག་ཚོགས་པ་ལ་ཕར་གང་ལྟར་ཞེ་པོ་འབྲེལ་བ་བྱེད་ས་འབྲེལ་བ་རྡོག་རྡོག་བྱས་ན་ཁོང་ཚོ་ངོས་ནས་ཨ་ནི་གང་ལྟར་ཕ་གི་ནང་ད་ཅིག་གཞུང་གསར་བ་དེ་ག་འདྲ་འདྲ་བཙུགས་ཡོད་རེད། ཨ་ནི་གལ་སྲིད་དེ་གཞུང་གསར་བ་དེ་ད་གང་ལྟར་ད་ལྟ་སི་རི་ཡའི་ནང་ལ་ཡོད་རྒྱུ་དེ་ད་ཅིག་ཆོས་ལུགས་འདྲ་མ་འདྲ་མ་གང་ལྟར་མི་རིགས་འདྲ་མ་འདྲ་ཚང་མ་གང་ལྟར་བས་ད་ཅིག་སྐུ་ཚབ་མཚན་སྙན་གྱི་གཞུང་ཅིག་བཟོ་ཐུབ་ན། ཨ་ནི་དེའི་སྐབས་སུ་ཨ་རི་ངོས་ནས་གང་ལྟར་ད་ཅིག་ད་སི་རི་ཡ་ལ་བས་དེ་དཔལ་འབྱོར་དང་གང་ཅི་དང་ད་རོགས་སྐྱོར་བྱེད་ད་དེ་རོགས་སྐྱོར་དང་གང་ལྟར་ད་སི་རི་ཡ་དེ་འགོ་ནས་འཛུགས་སྐྲུན་བྱེད་ག་ལ་གང་ལྟར་ཨ་རི་གང་ལྟར་ད་རོགས་སྐྱོར་བྱེད་ཀྱི་ཡིན་ལབ་འདི་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱེད་རོགས། དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་སི་རི་ཡའི་ནང་ལ་ཨ་ནི་གཞུང་གསར་བ་ད་ག་འདྲ་འདྲ་ཅིག་ཡོང་མ་ཡོང་ག་ལ་ད་ད་ལྟའི་ཆ་ལ་ཞེ་པོ་ཞིག་ད་བས་ད་ཅིག་སེམས་འཚབ་བྱས་སོང་ར། ཡང་མ་ཞེ་པོ་ཞིག་ད་བས་ད་གླེང་སློང་བྱས་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ལྟ་མདང་དགོང་དུ་ད་ཨ་རི་ངོས་ནས་ད་ལྟ་སི་རི་ཡའི་ནང་ལ་ཡོད་རྒྱུ་དེ་ད་ཅིག་དྲག་སྤྱོད་ཚོགས་པ་ད་IS་ལབ་མཁན་ཚོའི་དམག་སྒར་ཁོང་ཚོ་གི་ལྟེ་གནས་ཕལ་ཆེར་75་ཟེར་གང་ལྟར་བས་ཨ་རི་གིས་གང་ལྟར་ད་ཅིག་གཏོར་སྐྱོན་བཏང་འདུག་ད་དེ་གཏོར་སྐྱོན་བཏང་རྡོག་རྡོག་གང་ལྟར་ད་ད་ལྟའི་ཆར་སི་རི་ཡའི་ནང་ལ་བས་ད་གནས་སྟངས་དེ་ཞེ་པོ་ཞིག་ད་ཛ་དྲག་པོ་ཨ་ནི་ཞེ་པོ་ཞིག་ད་བས་ད་ཅིག་ རྙོག་དྲ་ཅིག་སྒང་ལ་ཡར་རོ། ད་རྡོག་རྡོག་གང་ལྟར་ཞེ་དྲག་གང་ལྟར་དཔེ་བདེ་འཇགས་མེད་བཟོ་ར་ཞེ་དྲག་གང་ལྟར་བརྟན་པོ་ཡོད་མ་རོ། དེ་འདྲས་ཀྱི་དུས་ཚོད་སྐབས་སུ་ཨ་ནི་ཡང་ད་ལྟ་ཨའི་ཨེས་ལབ་མཁན་དེ་ཡང་ལངས་ཡག་གི་ཉེན་ཁ་ཞེ་པོ་ཡོད་རེད་བ། ད་རོ་འོ་དེ་མ་ལངས་ཆེད་དུ་གང་ལྟར་ཨ་རི་ངོས་ནས་ད་མདང་དགོང་དུ་དེ་འདྲས་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ཡོད་གང་ལྟར་ད་གནས་ཚུལ་དེ་འདྲ་དེ་རོ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟའི་ཆར་ཨ་རི་ངོས་ནས་ཞི་དྲག་གཉིས་ཆ་གི་ཐོག་ནས་ད་གང་ལྟར་སི་རི་ཡའི་རྙོག་དྲ་དང་ཨ་ནི་སི་རི་ཡ་གང་ལྟར་དཀའ་ངལ་དང་གང་ལྟར་བས་ད་ཅིག་ལྟ་དེ་བཟོ་ར་ཡང་མ་དེ་གང་ལྟར་བས་ད་ཅིག་འབྲེལ་བ་འདྲ་བོ་ཅིག་བྱེད་འདུག་ད་ཡིན་ན་ངའི་གནས་ཚུལ་གྱིས་ད་སི་རི་ཡའི་གཞུང་དེ་ག་རེ་རུ་ཆགས་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ད་དེ་ཡང་སྤྱི་བཏང་ད་ང་ཚོ་ག་ཟེར་དེ་ད་སི་རི་ཡ་ད་མི་མང་གྱེན་ལོག་ཚོགས་པ་ངོས་ནས་སྐད་ཆ་བཤད་སྟངས་ལྟ་ཡ་སྐབས་སུ་ཨ་ནི་ཁོང་ཚོ་ངོས་ནས་གང་ལྟར་ཅིག་གཞུང་དེ་ག་ད་སི་རི་ཡའི་ནང་ཡོད་རྒྱུ་གང་ལྟར་མི་མང་ཚང་མ་གང་ལྟར་ཅིག་སྐུ་ཚབ་ཡོད་རྒྱུ་གཞུང་ཅིག་བཟོས་མེད་དེ་རིང་གང་ལྟར་ཁོང་ཚོ་བས་སྐད་ཆ་ཅིག་བཤད་ད་ཞིག་ད་དེ་བས་ང་ཚོ་ག་ཟེར་དེ་ད་སི་རི་ཡའི་སྲིད་འཛིན་ཨ་སад་ལ་རྒྱབ་སྐྱོར་བྱས་ནས་དེ་རིང་གང་ལྟར་བས་ཡང་གྲངས་ཉུང་མི་རིགས་ག་ལ་གང་ལྟར་རོ་འོ་ཁོང་ཚོ་ལ་ད་དེ་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ངོས་ནས་ཁས་ལེན་དང་དེ་འདྲ་དགྲ་ཤ་དེ་འདྲ་གས་ལོག་པའི་འཆར་གཞི་རྩ་བ་ཉིད་ནས་མེད་ལ། རྡོག་རྡོག་བཤད་ན་ད་གང་ལྟར་ད་ལྟ་བར་དུ་གང་ལྟར་ཁོང་ཚོ་ངོས་ནས་ཨ་སад་ལ་རྒྱབ་སྐྱོར་བྱས་སོང་ར་གང་ལྟར་བས་ད་ཅིག་ལས་ཀ་འདུག་ག་རེ་མོ་ག་རེ་བྱས་ན་གང་ལྟར་ད་དེ་ཚོ་ཚང་མ་གང་ལྟར་ད་ཅིག་རྩིས་མེད་བཟོ་བཏང་རྗེས་གང་ལྟར་ད་ཅིག་མཉམ་དུ་གང་ལྟར་ད་ཅིག་གཞུང་ཅིག་བཙུགས་ཡ་དེ་རིང་གང་ལྟར་སྐད་ཆ་འདྲ་བོ་ཅིག་བཤད་ཀྱི་འདུག་ད་ཡིན་ན་དེ་འདྲ་བཤད་ཀྱི་ཡོད་ན་ད་གང་ལྟར་ཁོང་ཚོ་ངོས་ནས་དེ་འདྲ་བོ་བྱེད་ཐུབ་མི་ཐུབ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡིན་པས་ང་ཚོ་ཁ་ཟེར་དེ་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ལབ་ཡ་བྱས་ན། ད་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ངོས་ནས་ད་གྲངས་ཉུང་མི་རིགས་ལ་གང་ལྟར་བས་ད་ཅིག་དཀའ་ངལ་ཅིག་མ་སྤྲད་ན་ད་གང་ལྟར་སི་རི་ཡའི་སྲིད་འཛིན་ཨ་སад་འོག་ལ་གང་ལྟར་བས་ད་ཅིག་དམག་དཔོན་ག་ལ་གང་འཚམ་མང་པོ་རེད་བ། འོ་དེ་གི་དམག་དཔོན་ཚོ་བརྒྱ་ཆ་100་གང་ལྟར་ཁོང་ཚོ་ལས་སླ་པོ་བཞག་གི་མ་རེད། ད་དེ་གང་ལྟར་སྔོན་མ་གང་ལྟར་ད་ཅིག་2011ནས་འགོ་བཙུགས་བྱས་ཁོང་ཚོ་ངོས་ནས་ཨ་ནི་སི་རི་ཡའི་མི་མང་ལ་གང་ལྟར་བས་མནར་གཅོད་མང་པོ་ཞེ་པོ་ཞིག་བཏང་རེད་བ། འོ་དེ་སོང་ད་གང་ལྟར་དེའི་མི་མང་ཚོ་གང་ལྟར་ཁོང་ཚོ་ཡིས་ད་དེའི་གང་ལྟར་ད་དམག་དཔོན་དེ་ཚོ་ཁོང་ཚོས་ལས་སླ་པོ་བཞག་གི་མ་རེད་ལབ་ཡང་དེ་འདྲའི་གང་ལྟར་བས་ད་ཅིག་བསམ་ཚུལ་འདྲ་བཤད་མཁན་ཅིག་ཡོང་བསྡད་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟའི་ཆར་ད་དེ་སི་རི་ཡའི་ནང་ལ་གཞུང་གསར་པ་ག་རེ་འདྲ་ཞིག་ཡོང་གི་ལ་ཡོང་གི་ལ་གང་ལྟར་དེ་བས་ད་ཅིག་སེམས་འཚབ་ཅིག་གི་རྒྱུ་མཚན་གཙོ་བོ་ཞིག་ད་དེ་ད་ང་ཚོ་དཔེར་ན་ཁ་ཟེར་དེ་སྔོན་མ་ད་1979སྐབས་སུ་ད་ཨི་རན་ནང་ལ་གསར་བརྗེ་བྱུང་རེད། ད་ནས་དེ་གི་གསར་བརྗེ་དེ་མཐའ་མ་དེ་ལ་ཨི་རན་མི་མང་ལ་ཞེ་དྲག་ཕན་ཐོགས་མ་སོང་ང་། དེ་ལས་ལྡོག་སྟེ་བས་དེ་ཨི་རན་མི་མང་ལ་དཀའ་ངལ་འཕྲད་མཁན་ཨ་ནི་ཨི་རན་མི་མང་ལ་གང་ལྟར་བས་ད་ཅིག་རྙོག་དྲ་བཟོ་མཁན་གཞུང་འདྲ་བོ་ཅིག་ཆགས་སོང་བ། འོ་དེ་འདྲ་བོ་ཡོང་བས་ད་ཉེན་ཁ་ཡོད་ལ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་དེ་ཁ་ས་ཨི་རན་ཙམ་མ་ཡིན་པ་ཨི་རག་གི་ནང་ལ་ཡང་ད་ག་རང་བྱུང་རེད་བ། ག་རེ་ཟེར་ན་ད་ཨི་རག་ནང་ལ་ད་ས་དམ་ཧུ་སེན་ངོས་ནས་ཨ་རི་ཨི་རག་གི་མི་མང་ལ་མནར་གཅོད་ཞེ་པོ་བཏང་སོང་ར། གང་ལྟར་བས་ད་གདུག་རྩུབ་ཞེ་པོ་བཏང་སོང་། ཡང་མ་གང་ལྟར་བས་དཀའ་ངལ་ཞེ་པོ་སྤྲད་སྐབས་སུ་མཐའ་མ་དེ་ལ་ཨ་རི་ངོས་ནས་ཨི་རག་གི་སྲིད་འཛིན་ས་དམ་ཧུ་སེན་དེ་མགོ་རྟིང་སློག་ར་གང་ལྟར་ཁོ་བསད་རོ། ད་ཡིན་ན་ཁོ་བསད་ཚར་རྗེས་ལ་ཨི་རག་ནང་ལ་གཞུང་ཡག་པོ་དེར་ཁས་སླེབས་མ་སོང་། དེ་ལས་ལྡོག་སྟེ་ཨི་རག་དེ་ནང་འཁྲུག་ཤོར་བ། དེའི་སྐབས་སུ་ད་དེ་ཤི་ཡ་དང་སུ་ནི་ནང་འཁྲུག་ཤོར་བ། འོ་དེ་འདྲ་བོ་ཞིག་ད་ད་དེ་ཅལ་དེ་ཁ་ས་སི་རི་ཡ་ནང་ཡོང་བའི་གང་ལྟར་ཉེན་ཁ་ཡོད་ཟེར་བ། དེ་འདྲ་ཞིག་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཡོང་བའི་གང་ལྟར་ད་ཅིག་གནས་སྟངས་དེ་གང་ལྟར་ད་དེ་ཅལ་ད་འཛམ་གླིང་རྒྱལ་སྤྱི་ཨ་ནི་ཨ་རི་ནས་བརྩིས་པའི་གང་ལྟར་ད་ཅིག་ཚོགས་པ་དང་རྒྱལ་ཁབ་མང་པོ་དེ་ག་ལ་ཞེ་པོ་ཞིག་ད་སེམས་འཚབ་བྱས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་མ་ཚོ་ཁ་གསལ་དེ། ད་དེ་ད་མདང་དགོང་དང་ཚོ་སི་རི་ཡའི་ནང་དེར་ད་ཅིག་སི་རི་ཡའི་སྲིད་འཛིན་ཨ་སར་མགོ་རྟིང་སློག་པ་དེ་སྒང་ལ་ད་ཨི་རན་གང་ལྟར་བས་ཡང་ཅིག་བསམ་ཚུལ་ཚུར་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར། ད་གང་ལྟར་ཁ་སང་དང་ཚོ་ད་ཅིག་སི་རི་ཡའི་སྲིད་འཛིན་ཨ་སར་ལ་གང་ལྟར་བས་ད་ཅིག་མི་མང་གྱེན་ལོག་ཚོགས་པ་གིས་ངོ་རྒོལ་བྱེད་སྐབས་སུ་དེ་སྐབས་སུ་སྲིད་འཛིན་ཨ་སར་ངོས་ནས་ཨ་ནི་ཨི་རན་ལ་གང་ལྟར་ད་ཅིག་རོགས་པ་ཞིག་རྩ་བ་ཉིད་ལེན་མ་སོང་། མདོར་བསྡུས་གང་ལྟར་ཨི་རན་ལ་ཕར་ད་འབྲེལ་བ་བྱས་རྗེས་རོགས་པ་བྱེད་རོགས་ཞིག་ལ་དེ་འདྲའི་གང་ལྟར་བས་ད་ཅིག་འབྲེལ་བ་ཅིག་རྩ་བ་ནས་བྱས་མ་སོང་ལ་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་བྱས་སོང་། ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་སི་རི་ཡའི་ནང་ལ་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ངོས་ནས་སི་རི་ཡའི་གཞུང་ལ་ངོ་རྒོལ་བྱས་གང་ལྟར་བས་འཆར་གཞི་བཏིང་ཡས་ཕན་གང་ལྟར་བས་ད་ཅིག་གྲ་སྒྲིག་བྱས་ཚང་མ་གང་ལྟར་ཨི་རན་ངོས་ནས་ཨ་ནི་སི་རི་ཡའི་སྲིད་འཛིན་ཨ་སར་ལ་ཡིན་ད་ཡིན་ན་ལབ་པ་ནང་དེ་གང་ལྟར་བས་ད་ཅིག་འཆར་གཞི་ཞིག་བཏིང་ཐུབ་མེད་སོང་ར། ཡང་མ་གང་ལྟར་བས་ད་ཅིག་གྲ་སྒྲིག་བྱེད་མ་ཐུབ་བརྟེན་བྱས་ཨ་ནི་ད་ལན་དེ་འདྲ་གཞུང་དེ་ད་གང་ལྟར་མགོ་རྟིང་སློག་རེད་ཏོག་ཏོག་དེ་འདྲའི་གང་ལྟར་བས་འགྲེལ་བཤད་དེ་འདྲ་ཨི་རན་ངོས་ནས་རྒྱག་ཅིག་རྒྱག་ག་ཡ་འདྲ་ཡོད་ཅིག་ཡ་ཤ་ད་ཤི། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་སི་རི་ཡ་དེར་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེར། དེ་ཕྱི་ད་དེ་མཉམ་དེང་ཙམ་ཚོ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་གོ་ད་དེ་ད་དེ་ད་སི་རི་ཡའི་རྙོག་དྲ་དེ་ལ་བརྟེན་བྱས་ད་མདང་དགོང་དང་ཚོ་ཨི་ཟི་རལ་ངོས་ནས་གང་ལྟར་བས་ད་ཅིག་འཆར་གཞི་གསར་པ་ཡང་མ་གང་ལྟར་བས་ན་ད་ཅིག་དམག་སྤྱི་གསར་པ་ཞིག་བཏིང་གི་སྐོར་ལ་ཅིག་ཆགས་བསྡད་ཤག་ད་དེ་ང་ཚོ་ཁ་གསལ་དེ་ད་ཨི་ཟི་རལ་ངོས་ནས་ད་ད་ལྟའི་ཆ་ལ་བས་ད་ཅིག་དམག་སྤྱི་གསར་པ་ཞིག་བཏིང་གི་གནད་འགག་ཐུག་ས་གཙོ་བོ་རྡོག་རྡོག་ད་གང་ལྟར་སི་རི་ཡའི་ནང་དུ་བས་ད་ནང་འཁྲུག་སོགས་རེད། ད་གང་ལྟར་བས་དཀའ་ངལ་མང་པོ་བྱུང་ན་དེ་ཤུགས་ལ་གང་ལྟར་ད་དེ་གི་དོ་ཕོག་རེད། དེ་གང་ལྟར་དཀའ་ངལ་དེ་ཐད་ཀར་ཨི་ཟི་རལ་ལ་ཡོད་རེད། ག་ཟེར་ན་སི་རི་ཡ་དང་ཨི་ཟི་རལ་གཉིས་གང་ལྟར་བས་ཡང་ས་མཚམས་གང་ལྟར་བས་ད་ཅིག་གོ་རྙོག་དྲ་ཅིག་གང་ལྟར་ཅིག་ཡོད་རེད། ད་དཔེར་ན་ང་ཚོ་ཁ་གསལ་དེ་ད་སི་རི་ཡའི་ས་ཆ་ང་ཚོ་གོ་ལན་ཧའི་ལབ་མཁན་དེ་ཨི་ཟི་རལ་གྱི་ས་ཆ་རེད་བ། འོ་སོ་ལ་དེ་འདྲའི་ས་ཆ་ན་ཡང་ཁོ་ཚོ་བས་རྙོག་དྲ་ལངས་སོང་ར། ཡང་གང་ལྟར་ཡང་མ་ན་གང་ལྟར་བས་ན་ད་ཅིག་ད་དཀའ་ངལ་ཆེ་གང་ལྟར་ཉེན་ཁ་དེ་གང་ལྟར་ད་ལྟའི་ཆར་ཅིག་སླེབས་རེད་བ། འོ་དེ་འདྲ་སོང་ད་ད་མདང་དགོང་དུ་ད་ཨི་ཟི་རལ་གྱི་དམག་མི་སི་རི་ཡའི་ས་མཚམས་ནང་འཛུལ་ཚར། གོ་ལན་ཧའེ་ནི་རྦད་དེ་འཛུལ་བྱས་ད་སི་རི་ཡའི་ས་ཆ་ནང་སླེབས། ད་དེ་ཕྱི་ལ་རྡོག་རྡོག་གང་ལྟར་ད་ཅིག་དཀའ་ངལ་ཞིག་གང་ལྟར་མ་ཡོང་བ་ཆེད་དུ་གང་ལྟར་ཁོང་ཚོ་ཕར་འཆར་གཞི་བཏིང་སོང་ར། ཡ་མ་གང་ལྟར་ཕར་ད་གྲ་སྒྲིག་བྱེད་ཆེད་དུ་ཨ་ནི་ཡང་དེ་འདྲའི་གང་ལྟར་ཕར་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་བྱུང་བྱས། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་གནས་ཚུལ་ཤེས་པ་ཁ་ཤས་ལ་ཆ་ན་ད་ད་ལྟའི་ཆར་ཨི་ཟི་རལ་ངོས་ནས་གོ་སྐབས་ལེན་ཡིན་ལ། ད་དོ་ཚོ་བྱས་ན་ཁ་ནི་ད་གང་ལྟར་ཕར་གྲ་སྒྲིག་བྱས་ད་འཆར་གཞི་བཏིང་ལ། དེ་ཡིན་ན་ད་གོ་ལན་ཧའེ་ནས་ག་ཡ་ནས་སི་རི་ཡའི་ས་ཆ་ནང་འཛུལ་བ་ན་དེ་ཡང་དེ་གང་ལྟར་ཁོ་རྒྱལ་ཁབ་གཞན་མ་ས་ཆ་ནང་འཛུལ་རྒྱུ་རེད་བ། འོ་དེར་གནས་སྟངས་ལ་གཞིགས་བྱས་ཨ་ནི་ཡང་གང་ལྟར་ཕར་ད་ཅིག་གོ་སྐབས་ལེན་གྱི་ལ་ཡིན། དེ་འདྲ་ཡང་གང་ལྟར་ད་ཅིག་བསམ་ཚུལ་ཞིག་ནས་ཅིག་ཡོང་བསྡད་ཡོད། ཨ་ནི་དེ་དཔེར་ན་ང་ཚོ་ཁ་ས་དེ་ད་ལྟ་དེ་རིང་དུ་ད་ཨི་ཟི་རལ་གྱི་ངོས་ནས་ད་སི་རི་ཡའི་སྲིད་འཛིན་ཨ་སར་གྱི་འོག་ལ་ཡོད་རྒྱུ་དེར་ད་ཅིག་མཚོན་ཆ་བཞག་ས་གི་མཛོད་ཁང་། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་རྫས་གཞན་རང་ཚོ་དེར་གང་ལྟར་བམ་བཞག་ས་གི་མཛོད་ཁང་རེད་བ། འོ་དེ་ཚོ་གང་ལྟར་ཕར་ཡང་གཏོར་སྐྱོན་ཞེ་པོ་དེར་བཏང་དགོས་དེར་གང་ལྟར་ཕར་གནས་ཚུལ་ཅིག་དེ་རེད་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་དེ་གི་མཚོན་ཆ་གཞན་རང་ཚོ་ད་འདི་གང་ལྟར་ཕར་ད་ཅིག་རྫས་གཞན་ཚོ་མཚོན་ཆ་གཞན་རང་ཚོ་ཚོ་ཨ་ནི་ཡང་མི་མང་གྱེན་ལོག་ཚོགས་པ་ལག་པ་རག་ཡིན་ན་ཨ་ནི་དེ་དུས་གང་ལྟར་ཉེན་ཁ་རུ་ཆགས་རེད་བ། འོ་དེ་འདྲ་མ་རག་ཆེད་དུ་ད་དེ་རིང་དུ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཡང་དེ་འདྲའི་གང་ལྟར་ཕར་ཡང་གཏོར་སྐྱོན་བཏང་ཡོད་དེར་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་བརྙན་ཐུང་ནང་དེ་ད་ཅིག་སྐད་ཆ་བཤད་དེ་ད་ཅིག་གནད་དོན་གལ་ཆེ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ལ་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།